ལྷན་རྒྱས་སྐུ་ཁམས་བཟང་། དེ་རིང་ང་ཚོའི་བཅར་འདྲི་ལེ་ཚན་ནང་བཀའ་ཟུར་སྟག་ལྷ་སྐལ་བཟང་དབྱངས་སྐྱིད་མཆོག་གདན་འདྲེན་ཞུས་ཡོད། ཨ་ནི་བཀའ་ཟུར་སྟག་ལྷ་སྐལ་བཟང་དབྱངས་སྐྱིད་མཆོག་ལྟ་བུ་མཚོན་ན་རང་ལོ་18་ནས་ཅིག་བོད་མིའི་སྒྲིག་འཛུགས་ཀྱི་གཞུང་ཞབས་ནང་ཞུགས་བྱས་ད་འདས་པའི་ལོ་ངོ་50་ལྷག་གི་རིང་ལ་ཨ་ནི་སྲི་ཞུ་བསྒྲུབས་བསྡད་ཡོད་རེད། དེ་ཙམ་མ་ཟད་བོད་ཀྱི་ལོ་རྒྱུས་ཁྲོད་ཀྱི་ཨ་ནི་བུད་མེད་གཞུང་ཞབས་པ་ཐོག་མ་དེ་ཆགས་ཡོད་ཙང་ཨ་ནི་མི་སྣ་ད་ཅིག་གནད་འགག་ཆེན་པོ་ཆགས་ཡོད་ཙང་ང་ཚོས་ཨ་ནི་བཀའ་ཟུར་མཆོག་གི་སྐུ་ཚེའི་ལོ་རྒྱུས་དང་འབྲེལ་བྱས་ཨ་ནི་བཙན་བྱོལ་བོད་མིའི་གཞུང་ཞབས་ཀྱི་ཅིག་ལོ་རྒྱུས་སྐོར་ནས་བཅར་འདྲི་ཞུ་ཡིན། ཨ་ནི་བཀའ་ཟུར་མཆོག་ནས་ང་ཚོའི་བཅར་འདྲི་དེ་ལ་དང་ལེན་གནང་བ་དེ་བཀའ་དྲིན་ཆེ་ཞུ་ཡིན། ཉན་དེ་ཡོད་ན། ཐོག་མ་དེ་བཀའ་ཟུར་མཆོག་ནས་སོ་སོའི་ཅིག་སློབ་སྦྱོང་གི་བརྒྱུད་རིམ་སྐོར་དང་འབྲེལ་བྱས་ཨ་ནི་སོ་སོའི་མི་ཚེའི་སྐོར་མདོར་བསྡུས་ཅིག་གསུང་རོགས་གནང་། ད་མདོར་བསྡུས་ཞུས་པ་ཡིན་ན་ང་སྔས་མ་སྐྱེས་ས་དེ་བོད་ལ་ཕ་རིར་སྐྱེས་པ་རེད། ཨ་ནི་ཡིན་ནའི་ཆུང་ཆུང་སྒང་པཱ་ལགས་དང་ཨ་མ་ལགས་ལྷ་སར་སྤོས་གནང་བ་རེད་པ། སྤོས་ནས་ལྷ་སར་པཱ་ལགས་ཚོང་སྐྱོན་གོ་ཚོང་ཁང་བྱས་གནང་ཡོད་རེད། ཕ་གིར་ཨ་ནི་འཚར་ལོངས་བྱས་པ་རེད། བྱས་ནས་གཞུག་གུ་པཱ་ལགས་ཀྱིས་དེ་སྤུ་གུ་སློབ་སྦྱོང་དགོས་ཀྱི་འདུག་ནམ་རྒྱུན་ནས་པཱ་ལགས་སློབ་སྦྱོང་སྤྲད་ཡག་ལ་ཞེ་དྲག་དོ་སྣང་ཡོད་རེད། བྱས་ཙང་ང་དང་ངའི་སྤུན་ཀྱག་བུ་གཉིས་ཀ་ལོན་སྦུག་སློབ་གྲྭ་ཁྲིད་ཕེབས་རེད། པཱ་ལགས་མཚམས་མཚམས་ལོ་ལྟར་རེ་བཞིན་ཀ་ལོན་སྦུག Saint Joseph's Convent དེ་བུ་མོའི་སློབ་གྲྭ་ཅིག་རེད། ཨ་ནི་དེ་ག་ས་རེད། ད་པཱ་ལགས་རྒྱ་གར་ཚོང་ལ་ཕེབས་ཡོད་རེད་པ། དེ་འདྲའི་ཅིག་སྐབས་ལ་ང་ངའི་སྤུན་ཀྱག་ཆུང་བ་བུ་གཉིས་དང་ང་ཚོ་ཀ་ལོན་སྦུག་ཁྲིད་ཕེབས། ཨ་ནི་ཀོན་ཝེན་སློབ་གྲྭ་བཅུག་བཞག་རེད། བཅུག་ནས་ཨ་ནི་ཕ་གིར་སློབ་སྦྱོང་བྱས་བྱས་ད་ག་ས་རེད། སློབ་སྦྱོང་མཐའ་མ་དེ་ཨ་ནི་59་ད་ཟིང་འཁྲུག་ལངས་དུས་ང་སློབ་གྲྭའི་ནང་ཡོད་རེད། དེ་བྱས་བྱས་ཨ་ནི་དེ་ནས་ད་61་གི་ད་སློབ་གྲྭ་གྲོལ་བའི་ལོ་ཚོད་དེ་ངའི་སློབ་གྲྭ་འཛིན་གྲྭ་ཐོན་པ་རེད། སློབ་གྲྭ་ཐོན་པ་རེད། ཐོན་དུས་ཙ་ནས་ཨ་ནི་ད་རྡོ་རྗེ་གླིང་ཀ་ལོན་ད་བུ་མོའི་ཀོ་ལེཇ་ཡོད་རེད། སེན་ག་ས་ལོ་རེ་ཊོ་ཀོ་ལེཇ། ཀོ་ལེཇ་ལ་འགྲོ་ཡག་བྱས་དེབ་སྐྱེལ་བྱས་གང་ག་བྱས་ཚར་བ་ད་སློབ་སྦྱོང་མུ་མཐུད་དགོས་རེད་པ། ཡིན་ནའི་དེའི་སྐབས་ལ་དགུན་ཁའི་གུང་སེང་སྒུག་བསྡད་དུས་ཙ་ནས་ཨ་ནི་བོད་གཞུང་ནས་རྡ་རམ་ས་ལ་བཞུགས་སྒར་ནས་ཨ་ནི་ལས་བྱེད་པ་ད་གཞུང་ཞབས་དེ་དུས་ཨིན་ཇི་དང་ཧིན་དི་སྐད་ཤེས་མཁན་དཀོན་པོ་ཞེ་དྲག་རེད་པ། དེ་སོང་ཙང་ཨ་ནི་སྐུ་ངོ་ད་ལྟ་བསམ་བཟང་སྐུ་ངོ་རིག་འཛིན་ལགས་དང་དེ་ནས་ཨ་ད་དེ་ག་ས་དང་པོ་སྐུ་ངོ་བྱས་དེ་ནས་ཨ་ད་སྐུ་ངོ་ཐུབ་བསྟན་སྙིང་རྗེ་ལགས་ཞུ་མཁན་ཅིག་ཡོད་རེད། ཁོང་ཚོ་ཀ་ལོན་སྦུག་ཏུ་བ་ཕེབས་ནས་སྤུ་གུ་སློབ་གྲྭའི་ནང་ལ་ཡང་ཨིན་ཇི་ཤེས་མཁན་ཡོད་མེད་རྩད་གཅོད་གནང་གི་འདུག་ང་ཨ་ནི་ང་དེ་དུས་སློབ་གྲྭ་ཐོན་ཡོད་ཙང་ཨ་ནི་ངའི་པཱ་ལགས་ཨ་མ་ལགས་ཞུས་གནང་བྱས་ད་ཕ་གིར་གཞུང་སྐུ་མཉེས་པོ་འདུག་ཨ་ནི་དེ་གསུང་སྒྱུར་ཞུ་ཡག་དང་ཨིན་ཇིའི་ལས་ཀ་ད་གཟོད་ཨིན་ཇིའི་ཡི་གེ་ཐོག་ལ་ལས་ཀ་བྱེད་ཡག་མི་དཀོན་པོ་འདུག་མར་བཏང་རོགས་ཞེས་གསུངས་རེད། ཨ་ནི་ངའི་པཱ་ལགས་ཀྱིས་ད་ཁྱེད་རང་མར་འགྲོ་དགོས་རེད་ཟེར་གང་ཡིན་ཟེར་ན་ད་ལྟ་གཞུང་སྐུ་མཉེས་པོའི་ངང་ཞབས་ཕྱི་ཞུ་ཐུབ་ན་དེ་གནད་འགག་ཆེན་པོ་རེད། བྱས་ཙང་ཁྱེད་རང་སློབ་སྦྱོང་ད་ལྟ་པ་ར་དུ་ག་ནས་ད་ལྟ་ལོ་ཆུང་ཆུང་རེད་ཞུ་དགོས་ཡང་པ་ར་ལ་བྱས་ཆོག་གི་རེད་གསུངས་ནས་ཨ་ནི་ང་རྡོ་རྗེ་གླིང་འགྲོ་ཡག་ཧོབ་ཁ་ལ་འགྱུར་བ་ཕྱིན་བྱས་མར་ཀ་ལོན་ག་ས་རྡ་རམ་ས་ལར་བཏང་གནང་བ་རེད། དེ་དུས་བཀའ་ཟུར་མཆོག་དགུང་ལོ་ག་ཚོད་ཟིན་ན་ཅིག་ང་ལོ་18་རེད། ལོ་18། སློབ་གྲྭ་ཐོན། སློབ་གྲྭ་འཛིན་གྲྭ་12་ཐོན་ཚར་ཟེར་བ། རེད། ད་དེང་སང་ཡིན་ན་12་ཟེར་བ། དེ་དུས་ཡང་འདི་ཨིན་ཇིའི་སློབ་གྲྭ་དེ་ཡང་ཡིག་ཚད་དེ་གང་ག་ཤོག་གུ་གང་ག་ཡིག་ཚད་དྲི་བ་གང་ག་ཨིང་ལན་ནས་ཡོང་གི་ཨིན་ཇིའི་ཤོད་ས་དུ་ཕྱིར་བ། ཨིང་ལན་ཡོང་ཕ་གིའི་སློབ་གྲྭ་ཡོད་དུས་སློབ་གྲྭ་ཡང་ཨོ་ལེ་ཝལ་དུ་བ་ཡིན། ཨིན་ཇི་ལུང་པ་ཨོ་ལེ་ཝལ་ཟེར་གི་རེད། ང་ཚོ་ཕ་གིའི་སློབ་གྲྭ་སློབ་སྦྱོང་བྱེད་དུས་ཀྱི་སི་ནི་ཡར་ཀེམ་བྷྲིཇ་ཟེར་གི་རེད། ད་འཛིན་གྲྭ་12་སོ་རེད། དེ་ཐོན་པ་རེད། ཐོན་ནས་ཨ་ནི་ཡིག་ཚད་ག་སོ་ཐོན་ནས་ང་རྡོ་རྗེ་གདན་འགྲོ་ག་ལ་མ་ཧོབ་ཏེ་ག་ལ་མ། དེ་དུས་ཟླ་བ་སྤྱི་ཟླ་2་པའི་ནང་ལ་ཡང་གཞུང་ལ་བཞུགས་སྒར་གྱི་ལོ་འཁོར་ལས་བསྡོམས་ཚོགས་འདུ་ཁེལ་རན་གྱི་འདུག་ཨ། རན་དུས་ཨ་ནི་དེ་དུས་ཀ་ལོན་སྦུག་དོན་གཅོད་མར་རྡ་རམ་ས་ལ་ཕེབས་ཀྱི་ཡོད་རེད། ཨ་ནི་པཱ་ལགས་ཁོང་ཚོས་བཀའ་མོལ་གནང་བྱས་ངའི་སྤུན་ཀྱག་གམ་རྒན་པ་ཨ་ཅག་ལགས་བྱོན་རེད། ཨ་ཅག་ལགས་དང་ང་རོགས་པ་བཏང་བྱས་ང་གཉིས་རྡ་རམ་ས་ལ། རྡ་རམ་ས་ལའི་ག་ས་ཀ་ལོན་སྦུག་གི་དོན་གཅོད་མཉམ་དུ་མར་རྡ་རམ་ས་ལ་བཏང་གནང་སོང་། དེ་ཡོང་དུས་ནང་སྲིད་ལ་སླེབས་དུས་ནང་སྲིད་བུ་མོ་ལས་ཀ་བྱེད་མཁན་ཡོད་མ་རེད་པ། ལས་ཤག་ཞིག་དང་མི་འདུག་ད་ལྟ་དེ་རྒྱ་གར་གཞུང་གི་ལའེ་སན་ཨོ་ཕི་སར་ཡིག་ཚང་ནང་སྲིད་དེ་ནང་ང་ཚོའི་གཞུང་གི་ལས་ཁུངས་ཁག་ཕ་གི་ནང་ལ་ཡོད་རེད། དེ་སྲིད་དུས་ཟེར་ན་ཨ་ནི་ང་ད་ཉལ་ས་དང་བསྡད་ས་ར་དེ་ཨ་ནི་བུ་སང་དུ་ཟེར་ན་ཤག་རྒན་ལགས་དེ་དུས་ད་ཅིག་ཀ་ལོན་སྦུག་གི་ཨིན་ཇིའི་སློབ་གྲྭ་ཞིག་ནང་ཞུགས་ཏེ་དེ་དུས་ཙམ་པ་ཅིག་ད་ང་ཚོའི་དེ་དུས་སྐབས་ཀྱི་དགའ་ལྡན་ཕོ་བྲང་གི་ད་སྐུ་དྲག་རྣམ་པ་ལ་རེད་པ། ད་དེ་སྐུ་དྲག་རྣམ་པ་ལ་ན་ད་ཅིག་གཞུང་གི་ལས་བྱེད་དང་ད་ནང་བཞིན་ཚོང་པ་ཁག་གི་སློབ་མ་མང་པོ་ཅིག་ད་ལོ་ཅིག་ད་མང་པོ་ཅིག་ད་ཕར་ཀ་ལོན་སྦུག་གི་ཨིན་ཇིའི་སློབ་གྲྭ་ཁག་དེ་མར་སློབ་གཉེར་བྱེད་དུ་བཏང་གནང་འདུག་དེ་དུས་རྒན་ལགས་ཡོད་དུས་ཙམ་པ་དེ་དུས་བོད་པའི་སློབ་མ་འདྲ་ག་ཚོད་སོང་། ང་སློབ་གྲྭ་འགྲོ་དུས་ཙམ་ནས་བོད་པའི་ད་སྐུ་དྲག་ཨ་བ་འདི་བོད་ཀྱི་ང་ཚོའི་སློབ་གྲྭ་རང་ལ་དྲུག་བདུན་བྱུང་རེད། ཕུན་ཁང་དང་། ནོར་སྣང་བྱས་ད་དྲན་འདུག་པ། ཨ་ནི་དེ་ནས་ས་འདུ་ཚང་གི་བཀྲ་ཤིས་འདུ་ལགས་སྐུ་འདི་གཤེགས་ཉེ་དེ། དེ་འདྲས་བྱས་ཨ་ནི་འབྲས་ལྗོངས་ནས་ལྟད་མོ་མང་པོ་ཡོད་རེད། འབྲས་ལྗོངས་ད་ཡག་པོ་དེ་འདྲས་ཡོད་རེད། ཁོང་ཚོ་གནས་རིམ་ཐོག་དེ་འདྲས་གདོང་དེ་ཚོའི་ལྟད་མོ་དེ་འདྲས་མང་པོ་ཞིག་ཐུག་གི་ཡོད་རེད། དེ་དུས་ཀྱི་གནས་བབ་འདྲ་ག་འདྲས་ཡིན་ན་རྒན་ལགས། སློབ་མ་དེ་ཚོ་གི་ཤེས་ཡོན་གྱི་གནས་བབ་ཡིན་ན་འདྲ་ད་འཚོ་བའི་ཐོག་ནས་གནས་བབ་འདྲ་དེ་ག་འདྲས་ཡིན་ན། ཨ་ལེ་ད་ང་ཚོ་ཕ་མའི་བཀའ་དྲིན་གྱིས་འགྲོ་སོང་བཏང་ཞུ་བ་རེད་བ། ཕྲུ་གུ་བྱས་ནས་རྒས་ཁའི་འཚོ་བ་ཡོང་མི་འདུག་ཨ་ནི་སློབ་གྲྭ་རང་ལ་ནི་སློབ་གྲྭ་མཐུན་རྐྱེན་ཡག་པོ་ཞིག་རེད། བསྡད་ས་དང་ཟ་ས་དེ་ཚོ་ད་ཡག་ཐག་ཆོད་རེད། ནི་ཁོ་ཚོའི་ད་པ་རའི་ཝེ་ཊི་སློབ་གྲྭ་རེད་བ། ཕྱི་ལ་འདི་འདྲ་གང་ཡོད་མ་རེད། རྒན་ལགས་དང་པོ་སློབ་གྲྭ་ཞུགས་ཡ་དེ་སྤྱི་ལོ་1900་ག་ཚོད་རེད་ཀྱི་ན། ད་དེ་54་ཡང་འདྲ་ཞིག་རེད། ཐོག་མར་རྒན་ལགས་ཅིག་ག་དུས་མཁྱེན་ཡོད་ན། ད་ཅིག་གོང་ས་མཆོག་ལྷན་རྒྱས་ད་ཅིག་གང་ནས་མར་བཙན་བྱོལ་ལ་ཕེབས་འདི་རེད། ང་སློབ་གྲྭ་འགྲོ་བཞིན་པའི་སྒང་ལ་རེད་བ། འགྲོ་བཞིན་པའི་སྒང་ལ་དེ་དུས་ཨ་ནི་དེའི་སྔས་སུ་ངའི་པཱ་ལགས་ཨ་མ་ལགས་དེ་ཨ་ད་ག་རེ། བོད་ལ་གནས་ཚུལ་དཀའ་ངལ་རེ་བྱུང་རྗེས་པཱ་ལགས་ཚོང་ལ་ཕེབས་པའི་སྐབས་དུ་ཁྱེད་བོད་ལ་གནས་ཚུལ་ཡག་པོ་མེད་ཙང་ངའི་ཨ་མ་ལགས་སྤུ་གུ་གསུམ་ལྷ་སར་བཞག་རྗེས་ཨ་མ་ལགས་སྤུ་གུ་ཆུང་གཉིས་ཁྲིད་ནས་ཀ་ལིམ་པུང་ཕེབས་ཤག་ཕེབས་དུས་ཨ་ནི་ད་ཟིང་འཁྲུག་59་མ་ལངས་སོང་བ་རེད། ལངས་དུས་ཨ་ནི་ཕ་མ་གཉིས་ཆ་ཚུར་ཕེབས་ཡོད་རེད་བ། བྱས་ཙང་ཨ་ནི་ཞུ་བ་ང་ཚོ་ད་འགྲོ་སོང་ཁག་ཆེན་པོ་རེད་བ། ཕེབས་གང་ག་ལས་ཀྱི་ཡོད་རེད་བ། ཡིན་དུས་ཙང་ཨ་ནི་ང་སློབ་གྲྭའི་བོར་ཌིང་དེ་བཞག་བྱས་ཏེ་སྐ་ལ་ནི་དགོང་དག་ག་ས་ཕར་ནང་ལོག་ཡག་འདི་བྱས་ནས་སློབ་གྲྭ་ལོ་ཁ་ཤས་དེ་བསྡད་པ་རེད། དེ་དུས་བྱེད་དུས་ཙང་ནས་ཨ་ནི་དེ་ག་ས་ད་སྐུ་མདུན་ཆོས་ཐོག་ལ་ཕེབས་ཡོད་རེད། ཕེབས་ཡོད་རེད་སྐད་ཆ་གོ་བསྡད་ཀྱི་ཡོད་རེད་བ། ཚགས་པར་གསན་རྒྱུ། ཨ་ནི་ཚགས་པར་ཀློག་བསྡད་དུས་ཙང་ནས་ཨ་ནི་ད་དེ་དུས་ང་ཨིན་ཇི་ཞུ་འདྲ་དེ་ཤེས་ཀྱི་ཡོད་མ་རེད། སློབ་གྲྭ་བས་ཐོན་ཡོད་མ་རེད། ཨ་ནི་འཛིན་གྲྭ་འདི་ག་ས་འགྲོ་བསྡད་དུས་ཙང་ནས་དགོང་དག་སློབ་གྲྭ་ནས་སླེབས་དང་ནང་ལ་ངའི་པཱ་ལགས་དང་བུ་ཞུ་རེད། ཚགས་པར་ཁུར་གྱི་གསན་རྒྱུ་ག་ཀློག་ག་བཅུག་གནང་གི་རེད། བྱས་ནས་ཚགས་པར་ཀློག་རེད། ངས་དེའི་ནང་སྐུ་མདུན་ག་པར་ཕེབས་པའི་ནིའུ་སི་ག་རེ་ཡོད་དེ་པཱ་ལགས་དང་ཁོང་ཚོ་ཕི་ངས་ཟེར་ནས་བཤད་ག་བྱེད་ཀྱི་རེད། རྒྱ་ནག་གིས་བོད་བཙན་འཛུལ་བྱས་ཏེ་གོང་ས་མཆོག་ཚུར་བྲོས་བྱོལ་ལ་ཕེབས་དགོས་དེ་འདྲ་བྱུང་དུས་ཙམ་པ། དེ་དུས་ཙམ་པ་ཅིག་ཁོར་ཡུག་འགྲོ་ཅང་ད་ཀ་ལིམ་པོང་ནང་ལོགས་ཀྱི་ཁོར་ཡུག་འགྲོ་དེ་ག་འདྲ་ཆགས་བསྡད་རེད། ད་ཀ་ལིམ་པོང་ལ་བོད་པ་འབྲེལ་བ་ཡོད་སོང་ན་དངངས་སྐྲག་ཞེ་པོ་ཤོར་བ། ཨ་ནི་སྒེར་གྱི་དངངས་སྐྲག་ཞེ་པོ་ཡོད་རེད། དཔེར་ན་ང་ཚོའི་ནང་མི་ལ་ཆ་བཞག་ན་ངའི་ཨ་ཅག་ལགས་དེ་དང་ཨ་ནི་སྤུན་ཀྱག་བུ་གསུམ་ལྷ་སར་ལས་ཡོད་རེད་བ། ད་ག་རེ་བྱས་ཡིན་ན་ལྷ་ས་ང་ཚོའི་ནང་གི་ད་ལྟ་གཙུག་ལག་ཁང་འཁྲིས་དུ་བ་ཡོད་རེད། ལྷ་ས་དཀྱིལ་རང་རེད་བ། ཨ་ནི་ཁ་ཤས་འབོམ་གཞུས་ཤག་རྒྱ་མིས་གཏོར་ཤག་སྐད་ཆ་གོ་བསྡད། ཨ་ནི་སྐད་ཆ་གསན་རྒྱུ་ཉན་ས་ད་འདི་ནི་ཡོད་མ་རེད་བ། ཨ་ནི་དངངས་སྐྲག་ཞེ་པོ་ཞིག་ད་ག་བསྡད་ཡིན་ན་མེད་ན་ཕལ་ཆེར་ཤ་ཚ་མེད་འགྲོ་ཨ་འདྲ་བསམ་གྱི་འདུག་ཨ། ཨ་ནི་གནས་ཚུལ་གོ་ཡ་ཅི་ཡོད་མ་རེད། དེ་བྱེད་དུས་ཙང་ནས་ཨ་ནི་པཱ་ལགས་དང་ཨ་མ་ལགས་དངངས་སྐྲག་ཡོང་གི་རེད་བ། ང་ཚོའི་སེམས་ཁྲལ་ཞེ་པོ་ཅིག་རེད། ཨ་ནི་ལྷག་པར་དུ་སྐུ་མདུན་དུ་འདྲེས་ཕེབས་ཡོད་དུས་ད་ག་རེ་བྱས་ཡིན་ན་བསམ། ཚགས་པར་རྟག་པར་པཱ་ལགས་རྟག་པར་སླེབས་དང་ཇ་ཞིག་འཐུང་ལམ་སང་ཚགས་པར་བླུག་གི་བསྡད། ག་རེ་བྱས་ཡོད་ན་དེ་གི་པཱ་ལགས་བྱེད་དུས་ཞོར་ལ་ང་རའི་ག་རེ་ག་རེ་ཆགས་པ་ཤེས་ཀྱི་འདུག་ཨ། ཨ་ནི་མཐའ་མ་དེ་གཞུག་གུ་ཕེབས་ནས་ད་སི་ལི་གུ་རི་འབྱོར་གནང་ཡོད་རེད་ཟེར་དུས་ངའི་པཱ་ལགས་དང་ཨ་མ་ལགས་ཁོང་ཚོ་གང་ག་སི་ལི་གུ་རི་ང་ད་སློབ་གྲྭ་འགྲོ་དགོས་རེད་བ། ཁོང་ཚོ་ང་སི་ལི་གུ་རི་ཞལ་མཇལ་ཞུ་ལ་དེ་དཔེ་ཉེ་པོ་བྱུང་སོང་། ཁྱེད་ལ་ད་ཅིག་ད་ལྟ་ཀ་ལིམ་པོང་གི་ཨིན་ཇི་སློབ་གྲྭ་ནང་ལ་ཅིག་སློབ་གཉེར་བྱེད་བྱེད་ད་འཛིན་གྲྭ་ཆུང་རིམ་འགྲོ་ལ་ཨོ་ལེ་ཝལ་ལ་རེད་བ། ཁྱེད་ལ་དེ་ཐོན་ད་རྒན་ལགས་ཀྱི་ཐོག་མའི་སོ་སོ་སྒེར་གྱི་དམིགས་ཡུལ་འགྲོ་དེ་ག་རེ་ན་རྒན་ལགས་ཅིག་རྗེས་མ་དེ་ སི་ཡ་དེ་དེ་དང་པོ་དང་པོ་ནི་ཕྲུ་གུ་ཆུང་ཆུང་རེད་བ། ད་འཛིན་གྲྭ་ཡར་ཐོན་འགྲོ་ཡོད་དུས་ནི་བསམ་བློའི་ནང་ལ་ཡ་ཅིག་ངས་དེབ་ཆུང་ཆུང་ཞིག་ཀློག་མྱོང་ལ་ཁོང་ཚོའི་དཔེ་མཛོད་ཁང་ནང་Women's Leadership ཟེར་ད་དེ་མི་དེ་དུས་ལོ་ཚོད་ཆུང་ཆུང་བསམ་བློ་རེད་བ། ཁོ་ཀློག་བྱས་ད་ང་རྗེས་མ་བོད་ཕྱིན་ནས་དགེ་རྒན་ཞིག་བྱེད་དགོས་བསམ་བྱུང་། དགེ་རྒན་བྱས་ད་དུ་བ་ཅིག་ག་སོ་རེད་སློབ་གྲྭ་རེ་ཞིག་བཙུགས་ན་ཨིན་ཇི་ཏོག་ཙམ་བསླབ་ན་བསམ་ད་ཕྲུ་གུའི་བསམ་བློ་རེ་ཞིག་བྱེད་དུ་བ། ད་ཡིན་ནའི་ང་དེའི་བསམ་བློ་དེ་གཉིད་ལམ་བཏང་སྟེ་མཇུག་སྡོམ་བྱེད་ཡག་ཅིག་གོ་སྐབས་མ་རག་པའི་ས་ཆགས། ཁྱེད་རང་བོད་ལ་ཕྱི་ལོགས་བོད་ནང་ལོགས་ཅིག་སློབ་གྲྭ་དགེ་རྒན་འགྲོ་བྱེད་ཡག་གི་དེ་འདྲའི་ བོད་ནང་ཡིན་དེ་ཡིན་དེ་དུས་བོད་ལོག་ཡ་མ་གཞི་ཀ་ལིམ་པོང་སློབ་སྦྱོང་བྱེད་ག་ཡོང་མ་གཞི་བསྡད་ཡ་བསམ་བློ་ད་སྣང་བ་ཁོ་རང་ཡོད་མ་རེད། སུ་གང་གི་བསམ་བློའི་ནང་ཡོད་མ་རེད། ངའི་པཱ་ལགས་ག་རེ་གསུང་གི་ཡོད་རེད་ཟེར་ན་པཱ་ལགས་ཚོང་སྐྱོན་གྱི་ཡོད་རེད་བ། ང་ཚོ་ནང་ལ་ལོ་གཉིས་སྟོན་དུས་པཱ་ལགས་ཁྱེད་རང་ཚོ་ད་ལྟ་སློབ་སྦྱོང་ཧུར་ཐག་བྱེད་ཤིག་རྗེས་མ་ཏར་ཅིག་དང་བྲིས་ཊེ་ལི་གྷི་རམ་ཏར་དང་འདྲ་བྲིས་ཕར་ཚུར་བྱེད་ཐུབ་ན་ཨ་ནི་ཕར་ནང་ཁྲིད་གསུང་གི་རེད། ཨ་ནི་འདི་འདི་འདྲ་རེད་བསམ་པ་ཕྲུ་གུའི་སྣང་བ་ར་བྱེད་རེད་བ། བྱེད་མི་ལོག་ཡ་རག་མ་ཤེས་ཏེ་བསམ་བློ་དེ་འདྲའི་ཡག་པོ་ཅིག་ཡོད་མ་རེད། རྒན་ལགས་ཡར་གཞུང་ཞབས་ལ་ཅིག་ཕེབས་དགོས་འདུག་ལབ་ནས་དེ་འདྲ་གསུང་དུས་ཙམ་པ་སོ་སོས་ད་རྒན་ལགས་བྱེད་ཡག་གི་དམིགས་ཡུལ་ད་སོ་སོ་ཆུང་དུས་ཀྱི་དམིགས་ཡུལ་དེ་ད་སྒེར་གྱི་དམིགས་ཡུལ་བྱེད་རེད་བ། དེ་བློས་གཏོང་བྱས་བྱས་ནས་གཞུང་ཞབས་ནང་ཞུགས་ཡག་གི་ཅིག་ཐག་གཅོད་འགྲོ་ག་འདྲ་གནང་ཡིན་ན། ལས་ཀ་བྱེད་ག་འགྲོ་གི་རེད་བསམ་ནས་གཞུང་ཞབས་བྱེད་དགོས་ཡོད་བསམ་པ་ད་ཨེ་འདྲ་བསམ་བློ་ཞེ་དྲག་ཡིན་པ་གས་ཤེས་ཀྱི་མི་འདུག་ཐོག་མར་ཅིག་ཕྱག་ལས་གནང་ས་དེ་ག་ཡིན་ན། ནང་སྲིད་ལས་ཁུངས། ནང་སྲིད་ལས་ཁུངས། ང་དེ་དྷ་རམ་ས་ལ་སྐོང་དུས་ཙམ་ནས་ནང་སྲིད་ལས་ཁུངས་དགོས་ཀྱི་འདུག་གསུངས་བཀོད་གནང་རེད། ད་ནང་སྲིད་ལས་ཁུངས་སླེབས་དུས་སྐུ་ངོ་ཚོ་མ་གཞི་བུད་མེད་ལས་ཀ་བྱེད་མཁན་མི་ཞིག་དྷ་རམ་ས་ལ་འདི་སྐབས་དེ་མི་འདུག་ད་ཨ་ནི་བསྡད་ས་ཡོད་མ་རེད། ལགས་སོ། དེ་བྱེད་དུས་ཨ་ནི་ཁོང་ཚོས་སྐུ་ངོ་བཀའ་མོལ་གནང་བྱས་བུ་གསོ་ཁང་ལ་ད་བུ་དེ་གའི་མི་མང་པོ་ཡོད་རེད་པ། དེ་གའི་ཨ་ནི་བསྡད་ས་རེ་ཞིག་དུས་ཚོད་གནང་ཞིག་རྒན་ལགས་ཐོག་མ་ཅིག་བོད་གཞུང་ནང་ལ་ཕྱག་ལས་གཙོ་བོ་དེ་ག་རེ་གནང་ཡོད་མེད། ད་སྐབས་དེ་ཨ་ནི་བོད་གཞུང་གི་ད་གཞུང་ཞབས་ཡིན་ན་འདྲ་ལས་ཁུངས་ཁག་གི་གནས་བབ་དེ་ག་འདྲ་ཡོད་མེད་དེ་སྐོར་ནས་ཏོག་ཙམ་ཅིག་གསུངས་གནང་། དེ་དུས་ལས་ཁུངས་གནས་བབ་ད་ཞེ་དྲག་སྐུ་མཉེལ་པོ་རེད། དཔེར་ན་ང་ཚོའི་དེང་སང་ཡིན་ན་ལྷན་ཁང་ཁག་མང་པོ་ཞིག་ཡོད་རེད་པ། སོ་སོ་སོའི་ག་སོ་སྡེ་ཚན་རེ་བྱས་ཁང་མིག་བྱས་ལས་ཁུངས་ད་ཅིག་ཡོད་རེད་པ། དེའི་སྐབས་དེ་ཡང་ལས་ཁུངས་ཆེ་ད་གང་ལྟར་ནང་བཞིན་མང་པོ་ཡོད་མ་རེད། དེ་ལས་ཤེས་རིག་ང་རས་དྲན་པ་བྱས་ན་ནང་སྲིད་ཆོས་དོན་ཤེས་རིག་ཨ་ནི་དཔལ་འབྱོར་ལས་ཁུངས་ཡོད་ཀྱི་རེད། ད་ང་གསལ་པོ་དྲན་གྱི་འདུག་འདི་གས་ཁ་ཤས་ཤིག་ཡོད་རེད། འདི་གས་གང་ག་ལོ་མཉམ་དུ་ཨ་ད་དེང་སང་རྒྱ་གར་གཞུང་གི་གཞུང་ཚབ་བཞུགས་ས་ཞིག་འདུག་ཨ། འདི་གས་ཨ་ད་མོ་ཏི་མ་ཧོལ་ཟེར་གྱི་རེད། ཁང་པ་དེ་མིང་། དེ་གའི་ནང་ལོགས་དཀྱིལ་དེ་ཡང་ཁང་པ་ཆེན་པོ་ཅིག་ཡོད། དེའི་ནང་ལ་ང་ཚོ་ནང་སྲིད་ལས་ཁུངས་བྱས། ཨ་ནི་ཟུར་བ་ཁང་མིག་ཁ་ཤས་ཡོད་འདུག་འཕྲོད་བསྟེན་དང་དེ་ཚོ་བྱས། ཨ་ནི་སྐུ་ངོ་ཚོ་བཞུགས་ས། སྐུ་ངོ་ཚོ་ད་བགྲེས་པོ་ཞིག་རེད། དཔོན་གནས་གནས་རིམ་མཐོ་པོ་དྲག་ཤོས་ཅིག་རེད་པ། ཡིན་ནའི་ཁོང་ཚོ་བཞུགས་ས་གང་ག་རྒྱབ་ལོགས་དུ་ཞབས་ཕྱི་ཞུ་སའི་ཁང་པ་ཆུང་ཆུང་འདྲ་འདུག་ཨ། ཁ་ཤས་ནི་བ་ཕྱུགས་ཀྱི་བ་ཚང་ཡིན་ན་ཁ་ཤས་ཧབ་ཆུང་ཆུང་འདྲ་རེད། འདི་ཚོ་ཀ་ར་རེ་བཏང་སྟེ་གཙང་མ་བཟོས་ཁོང་ཚོ་ལ་ཁང་མིག་རེ་ཚིག་རེ་ཚིག་འདྲ་ཞུས་མི་རྒྱས་སྤྲོས་ཁ་ཁ་ཡོད་མ་རེད། ང་རང་ཡིན་བ་བསྡད་ས་བུ་གསོ་ཁང་ཡིན་ན་དང་པོ་སླེབས་དུས་ཕ་ཁང་མིག་ཆུང་ཆུང་ཅོག་རེད། ད་ཤིང་གི་ག་ས་པང་ལེབ་ཆེ་རེ་བརྒྱབ་རུང་ཆ་ཚང་གི་དགུན་ཁ་དཔེ་གྲང་མོ་ཡོད་རེད། ལྷགས་པ་ནང་ལོགས་ཡོང་གི་རེད། འདི་ནང་ལོགས་བྱས་ཨ་ནི་རྐུབ་བཀྱག་རིང་པོ་འདྲ་ཡོང་ང་། འདི་འདྲ་གཉིས་ཟེར་གང་ལ་ཨ་ནི་རྒྱ་གར་གྱི་ཀམ་པ་ལི་ཞིག་གཏོང་ང་ད་སྤྲིན་པས་ཀྱང་འདི་འདྲ་ཞིག་སྟབས་ཚིག་བརྒྱབ་འདི་མེ་ཊི་རེ་སི་གདན་བཏིང་བྱས་འདི་ང་བཞག་འདི་འདྲ་བྱས་ཕལ་ཆེར་ལོ་གཅིག་མན་ཙམ་བསྡད་པ་རེད། དེ་ནས་གཞུག་གུ་ཨ་ནི་རོགས་རམ་འདྲ་རང་བུ་གསོ་ཁང་ལྕགས་ཉལ་ཁྲི་འདྲ་རག་སོང་ང་། དེ་ནས་ལྷ་ལྕམ་དམ་པ་དེ་ད་ང་ཉལ་ཁྲི་ཞིག་སྤྲད་ན་སོང་ན་ཉལ་ཁྲི་རག་ད་དཔེར་ན་དེ་ངས་ཞུ་ཡག་དེ་གཙོ་བོ་གནས་སྟངས་རེད་ཅིག་ག་རེ་རེད་དེ་འདྲ་ཅིག་ཤེས་ཡག་ དེ་ཅིག་གཞུང་ཞབས་དེ་ཚོ་གནས་སྟངས་ རེད། ཨ་ནི་གཞུང་ཞབས་སྐུ་ངོ་ཚོ་རེད། ང་ཚོ་འདི་ལོ་ཆུང་ཆུང་རེད་པ། སྐུ་ངོ་ཚོ་བཞུགས་ས་འདི་ཁང་མིག་ཆུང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 ་རེད་ཞིག་ཡོད་མ་རེད། དེ་བར་དུ་དེ་ཕལ་ཆེར་ལོ་ལྔ་ཙམ་ལ་ཅིག་གཞུང་ཞབས་ནང་ཅིག་ད་ནང་སྲིད་ལས་ཁུངས་ལ་གཙོ་བོ་དེ་དེ་ནང་ཕྱག་ལས་གནང་ཅིག་དེ་བྱས་ནས་ཡང་ཅིག་དབྱིན་ཡུལ་ལ་ད་ཅིག་ཀོར་ནེལ་གཙུག་ལག་སློབ་གྲྭ་ཆེན་མོ་ལ་ཅིག་ཨོ་འདི་འདི་རེད། བུ་གསོ་ཁང་ལོ་ལྔ་ཙམ་ཞབས་ཞུས་པ། ལགས་ལགས། དེ་ནས་ཨ་ནི་གཞུང་གིས་ད་ང་སྔས་མ་སློབ་སྦྱོང་མུ་མཐུད་ཡག་ཅིག་ལས་བསྡད་པ་རེད་པ། དེ་ནས་གཞུང་ནས་ད་ཀོར་ནེལ་ཡུ་ནི་ཝར་སི་ཊི་ལ་སློབ་གྲྭ་བཏང་གི་ཡོད། གཅིག་ཁྱེད་རང་བྱས་ན་བཏང་གནང་བ་རེད། ད་ཕ་གིར་ཡ་འདི་རེད་ཤག་སློབ་སྦྱོང་དེ་འཛིན་སྐྱོང་བྱས་ཨ་ནི་འདི་ཡུ་ནི་ཝར་སི་ཊི་ལོ་བཞི་རེ་ཞིག་བསྡད་དགོས་རེད་པ། ལགས། འདི་ཕར་ཨིན་ཊེག་མ་ཕྱོགས་བསྡོམས་དུས་ཚོད་ཐུང་ཐུང་ནང་འདི་འདྲ་བཟོ་ཡ་ལོ་གཅིག་ལྷག་ཙམ། ལོ་གཅིག་ལྷག་ཙམ་གྱི་རེད། ཨིན་ཊརན་བཟོ་དགོས་རེད་པ། ཨིན་ཇི་གི་འདི་འདྲ་བཟོས་བྱས་ཨ་ནི་དེའི་སྔོན་ལ་མི་ཁ་ཤས་ཁ་ཤས་བཏང་གནང་ཤག་ང་ཚོའི་འདི་ནང་ལ་བུ་བདུན་དང་བུ་མོ་ལྔ་གཅིག་པོ་རེད། ང་ཚོ་འགྲོ་གི་རེད་གསུངས་བྱས་ང་འདི་ནས་ཕྱིན་པ་རེད། གཅིག་བོད་པའི་སློབ་མ་བརྒྱད་རེད་པ། རྒན་ལགས་བརྩིས་བྱས་རྒན་ལགས་བརྒྱད་རེད་པ། ཁྱོན་ནས་འདི་བཏང་དགོས་ཡ་གི་ད་ཅིག་ཕུགས་རྒྱང་རིང་པོའི་དམིགས་ཡུལ་འདྲ་བོ་དེ་ག་རེ་གནང་གི་ དམིགས་ཡུལ་ད་འདི་རེད་ཤག་ཐུགས་རེ་གནང་ཡོད་པ་ཅིག་མཁས་རྒྱ་ཐོན་རྒྱ་ཆེ་རུ་ཕྱིན། སློབ་སྦྱོང་གཞན་ཚུར་ཡོང་ནས་ཞབས་ཞུ་ཐུབ་པའི་སྲོལ་རེད། ཞབས་ཞུ་ཞུས། དམིགས་ཡུལ་ད་ག་རེད་པ། བྱས་ནས་ང་ཚོ་གང་ག་ལ་སློབ་སྦྱོང་འདི་སྔོན་ལ་ཁ་ཤས་མང་ཆེ་བ་ཅིག་བལ་ཡུལ་ནང་དུ་བ་ཕྱག་ལས་ཏོག་ཙམ་གནང་མྱོང་འདི་རེད། ཨ་ནི་འདི་བྱས་ཙང་ང་ཚོ་དེ་ཚུར་ཡོང་ནས་འདིར་ཞབས་ཞུ་བྱེད། ད་འདི་ནང་རྒན་ལགས་ད་ལྟ་ད་འཚོ་བཞུགས་ཡོད། ད་ད་ལྟ་འཚོ་བསྡད་པ་ད་ལྟ་ཅིག་སློབ་མ་བརྒྱད་ནང་ལ་གཞན་པ་སུ་སུ་ཡོད་རེད་ལགས། ངས་དྲན་པ་བྱས་ན་ད་ལྟ་དེ་རིང་ཚོགས་འདུ་ཕེབས་འདུག་ཨ། བལ་ཡུལ་ནས་ད་ལྟ་འདི་ཡོད་རེད། བལ་ཡུལ་དོན་གཅོད་གནང་མཁན་བློ་བཟང་དབང་ཕྱུག་ལགས། དབང་ཕྱུག་ལགས་ཞུ་མཁན་ཅིག་ད་རིང་འདིར་ཕེབས་ཤག་ད་ལྟ་བ་དེ་ཟླ་ཉིན་གཞེས་ཉིན་བར་གཉིས་ཀ་གཤེགས་ཚར། ད་གཞན་པ་ཚོ་མང་ཆེ་གཞུག་གུ་ལོ་ཁ་ཤས་ཁ་ཤས་གནང་བ་ཞིག་མང་ཆེ་བལ་ཡུལ་ནང་ལ་ཡོད་པ་རེད། ངས་ཁོ་རང་ཚོ་བན་གྱི་ཚོང་ར་འདི་སྐྱོན་མེད་དང་བལ་ཡུལ་ཨ་ལེ་ལེ། དེ་བྱས་ད་ང་རེད་ཤག་རྒྱུན་རིང་ཤོས་དེ་སྒྲིག་འཛུགས་ནང་མུ་མཐུད་བསྡད་མཁན་ང་རང་ཆགས་བསྡད་ཤག་ ཀོར་ནེལ་ཡུ་ནི་ཝར་སི་ཊི་ཐོན་ཚར་བ་བྱས་ད་ལོ་གཅིག་ཙམ་ལ་རྒན་ལགས་སློབ་གཉེར་གནང་། དེ་རྗེས་ལ་ཚུར་ཞུ་ཚུར་རང་ཅག་ཕེབས་རོགས་རྒན་ལགས་གཞུང་ཞབས་ནང་། དེ་ནས་ཕྱག་ལས་ག་རེ་ག་རེ་གནང་ཡོད་ན་རྒན་ལགས་ཚུར་ཕེབས་ནས། ཚུར་ཡོང་བྱས་བུ་གསོ་ཁང་རང་ཅག་ཞི་བར་སོང་ནས་བུ་གསོ་ཁང་བསྡད། བུ་གསོ་ཁང་བསྡད་ནས་བུ་གསོ་ཁང་ལས་ཀ་ཆེན་གཏོང་བསྡད་དུས་ནས་དེ་དུས་བུ་གསོ་ཁང་ད་ལྟ་དེ་ག་ས་སིམ་ལ་ཡ་བུ་གསོ་ཁང་ཆུང་ཆུང་ཞིག་རེད། དེ་དབྱིན་ཇིའི་དེ་གའི་ག་ས་བྱིས་པའི་ཚོགས་པ་ཞིག་རེད། རོགས་ཚོགས་ཅིག་ཁོང་ཚོས་སྦྱིན་བདག་བྱས་འཛིན་སྐྱོང་བྱས་ནས་སློབ་ཕྲུག་60་ཡོད་འདྲ། དེ་ཨ་ནི་ག་ལེར་གཞུག་གུ་ད་འཛིན་སྐྱོང་ཁོ་རང་ཚུར་དུ་བ་སྤྲད་ཡ་ལ་ཐག་ཆོད་འདུག་ཨ། ཨ་ནི་དེ་ནས་ང་དེ་དུས་དེ་ནས་དྷ་རམ་ས་ལ་ནས་དེ་བས་བཟང་པས་དེ་ནས་ཨ་ནི་ཕ་གིའི་རྒན་ནས་ང་དུས་སྐ་ན་ང་ཕ་གིའི་ཟླ་བ་དྲུག་ཙམ་བསྡད། དེ་ནས་ཨ་ནི་ང་དགོངས་པ་ཞུས་པ་རེད་ཟེར་ཆང་ས་བརྒྱབ་བྱས་ཨ་ནི་ཚུར་ཡས་ཨ་ནི་དྷ་རམ་ས་ལ་སླེབས་རེད། སླེབས་ནས་ཨ་ནི་དྷ་རམ་ས་ལ་སླེབས་བྱས་ཨ་ནི་དེ་འདི་དཔེ་མཛོད་ལས་ཀ་བྱས་པ་རེད། དེ་དུས་དཔེ་མཛོད་འགོ་བཙུགས་ཚར་ས་རེད། ལས་ཁུངས་ང་ཚོ་མི་ཤི་མེད་ཤོར་མ་ཡི་གེ་ཞིག་དང་ཞོགས་ཀས་ཡི་གེ་བྲིས་མར་འཁྱེར་ཕྱིན། ང་དེ་དུས་བསྡད་ས་འོག་ལ་ཡོད་རེད་པ། ཨ་ནི་པོ་སི་ལ་ང་རང་ཕྱིན་ཡི་གེ་ཞིག་དང་འདྲ་ཡོད་མ་ཡི་གེ་ཡར་བསྐྱལ་མར་བསྐྱལ་སོ་སོའི་ཞོར་ལ་བྱས་དེ་ཡོད། དེ་འདྲ་བྱས་ནས་དཔེ་མཛོད་བསྡད། ཨ་ནི་དཔེ་མཛོད་ལ་ཡོད་དུས་ཙམ་ནས་ཨ་ནི་དེ་ལས་མང་ག་སྔོན་མ་སྒེར་གྱི་ཟེར་བའི་འཛིན་སྐྱོང་ཟུར་དུ་ཟིན་བསྡད་པ་ཟེར་ཆགས་འདུག་ཨ། འདི་གཞུང་ནས་ཚུར་རྩིས་ཕུལ་བྱས་ད་དེ་རྩིས་ཀོ་མི་ཊི་རེ་ཚོགས་ཆུང་རེ་བཙུགས་བྱས་ཚུར་སླེབས་དགོས་ཀྱི། ལས་ཁུངས་གང་ག་ནས་སྐུ་ཚབ་རེ་རེ་བསྐོས་པ་ད་དེ་མི་10་12་འབྱོར་རེད། མང་པོ་ཞེ་པོ་ཅིག་དེ་ནང་དཔེ་མཛོད་ཁང་ནས་ང་བཏང་གནང་བ་རེད། ཨ་ནི་ང་དེ་དུས་ད་སྨན་ཨེམ་ཆི་མ་རེད་ཤེས་ཀྱི་ཡོད་མ་རེད། ག་ཡིན་ན་དགོངས་གསུམ་འདི་བརྒྱུད་འགྲོ་དགོས་རེད་གསུངས་ཕྱིན་པ་རེད། དེ་ལས་སྨན་ཁང་ཚོགས་ཆུང་བཙུགས་དུས་དེ་ལས་སྨན་ཁང་གནས་སྟངས་ཁག་པོ་ཞིག་ཡོད་རེད། དེ་དུས་ཟེར་ནས་ཨ་ནི་ང་དེ་བྱས་ཕ་གིར་ཕྱིན། ཨ་ནི་མཐའ་མ་དེ་ཨ་ནི་ཁོང་ཚོས་ད་དེ་འགན་ཟིན་འགན་འཛིན་ཞིག་དགོས་ཀྱི་འདུག་ཟེར། ད་གས་ད་ཁྱེད་རང་བྱེད་དགོས་ཀྱི་འདུག་ཟེར། ང་བྱས་ད་དེ་དུས་ག་རེ་བྱེད་དགོས་ཡིན་ན་ཨེམ་ཆི་ནི་མེད་ན་ཟེར་ནས་ཤེས་ཀྱི་ཡོད་མ་རེད། ཨ་ནི་བྱས་བཞག་པ་རེད་པ། བདེ་ལེགས་སྨན་ཁང་གི་འགན་འཛིན་ བདེ་ལེགས་སྨན་ཁང་འགན་འཛིན་དང་པོ་ཆགས་པ་རེད། ཨ་ནི་ཕ་གིར་དེ་དུས་བདེ་ལེགས་སྨན་ཁང་སླེབས་དུས་ཙ་ནས་ཞོགས་ཀས་ཨེམ་ཆི་རྒྱ་གར་མི་རེ་བ་ཛར་ཤོད་ལ་ཌོག་ཊར་མུན་ཅན་ཟེར་མཁན་ཅིག་ཡོད་རེད། ད་གཤེགས་ཚར་ཤག་མི་ཡག་པོ་ཡོད་རེད་ཁོ་རང་། ཁོ་རང་ཞོགས་ཀས་ཆུ་ཚོད་2་ཞིག་ཡོང་། ཨ་ནི་ཕྱི་ལོགས་ལ་ནད་པ་ལྟ་གི་འདུག་ཨ། ནད་པ་ཉལ་ས་ད་དེ་འདྲ་ཡོད་མ་རེད། ཡོང་ཆུ་ཚོད་2་ཞིག་བསྡད། ཨ་ནི་ལས་བྱེད་གསུམ་བཞི་ཞིག་འདུག་རེད་པ། སྨན་སྤྲད་མཁན་དང་དེ་ནར་སི་མཁན་གཅིག་བྱས། ཡང་ག་རེ་ཅིག་དེ་འདྲ་ཚང་མ་སོང་། དེ་འདྲ་མི་གསུམ་བཞི་བྱས། ཨ་ནི་དེ་ལས་ནང་ཁ་ཁང་པ་དེ་ཡོང་ཐོན་སྐྱེད་ད་ག་རེད་མི་ཤེས་ཡོད་མ་རེད། མཚམས་མཚམས་ཚུར་ཡོང་དེ་དུས་རྩིས་ལེན་དགོས་རེད་པ། རེད། ཨ་ནི་རྩིས་ལེན་ཕར་ཚུར་མང་པོ་སྐད་ཆ་བཤད། ཨ་ནི་རྩིས་ལེན་བྱས་ཚང་མ་དེ་ཚུར་རྩིས་སྤྲད་ནས་ཨ་ནི་ང་དཔེ་མཛོད་ཁང་ལ་ཡང་ང་ཚུར་གཡར་བ་རེད་ལོ་གཅིག་དེ་ལས་སྨན་ཁང་ལས་ཀ་བྱས་ལ། ཡར་བྱས་ལོ་གཅིག་ཕྱིན་ཚར་དུས་ད་ཡང་ཏོ་གུ་གོར་བ། ཨ་ནི་དེ་ནས་ད་གནས་སྤོས་རང་དང་ཚུར་སྤོས་བཞག་ང་པར་མ་ནེན་ཊི་དེ་ལས་སྨན་ཁང་འགན་འཛིན་ཆགས་ནས། ཨ་ནི་རྒན་ལགས་དེའི་གཞུག་ལ་ནི་ག་རེ་གནང་ཡིན་ན། དེ་ལས་སྨན་ཁང་དེ་ དེ་ལས་སྨན་ཁང་གཞུག་གུ་ང་འཕྲོད་བསྟེན་ལས་ཁུངས་གསར་པ་འགོ་བཙུགས་ཚར་ས་རེད། བཙུགས་ནས་ལོ་གཅིག་ཕྱིན་ཡོད་ན་མིན་ད་དེ་ཞེ་པོ་ཅིག་ཡོད་མ་རེད། དེ་དུས་དབུ་འཛིན་དང་པོ་དེ་སྐུ་ངོ་བསྟན་འཛིན་དགེ་བཤེས་ལགས་དེ་དུས་བཀའ་ཤག་ལ་ཡོད་རེད། བཀའ་བློན་བྱས། དེའི་འོག་ཕྱག་ལས་གནང་མཁན་ད་ལྟ་དེང་སང་དེ་ཕེབས་ཤག་ཟླ་བ་ལགས་ཞུ་མཁན་བྱས། སྔོན་མ་བོད་ཕ་ར་སའི་དོན་གཅོད་གནང་བ་རེད། ཟླ་བ་ལགས་བྱས། དེ་ནས་ལས་བྱེད་གཞན་པ་གཉིས། ཁོ་ཚོ་མི་གསུམ་ཙམ་བྱས་འཕྲོད་བསྟེན་འགོ་བཙུགས་རེད། བཙུགས་ནས་དེ་ནས་ཕར་ཚུར་བྱས། དེ་འདྲ་ཅིག་ལ་ང་ཡང་བདེ་ལེགས་སྨན་ཁང་ནས་ཉིན་གཅིག་ཧོབ་ཏེ་ཁ་ལ་ང་འཕྲོད་བསྟེན་འགན་འཛིན་བསྐོས་གནང་བ་རེད། ལགས། བསྐོས་ནས་བདེ་ལེགས་སྨན་ཁང་ལོ་5་ཕྱིན་ཚར་ནས་འཕྲོད་བསྟེན་ལས་ཁུངས་སླེབས། རྒན་ལགས་ཐོག་མར་བཀའ་བློན་ཆགས་དེ་ག་དུས་ན། ཟམ་གདོང་རིན་པོ་ཆེ་བཀའ་བློན་ཁྲི་པ་དང་པོ་གཅིག་གནང་སོང་ང་། ལོ་5་ཊརམ་གཉིས་པ་དེ་གནང་དུས་ང་དེ་ནང་དེ་གནང་། དེ་དུས་ང་ད་ལན་ཌན་དོན་གཅོད་བྱས་བསྡད་པ་རེད་པ། དོན་གཅོད་ནས་ཚུར་དེ་བཀའ་བློན་ཆགས་ནས་བསྡད། བཀའ་བློན་ཚར་འགྲོ་དུས་ལོ་68་སླེབས་ཚར་བ་རེད། ཏག་ཏག་རེད་པ། དེ་ནས་ཨ་ནི་རེད་དེ་བྱས། རྒན་ལགས་ད་ལྟ་ཅིག་སྤྱི་ལོ་1999་ལོ་ལ་ཅིག་ཕལ་ཆེར་ཐའེ་ཝན་དོན་གཅོད་ད་ཐོག་མ་འགོ་བཙུགས་ར། 1998་ལོར་རེད། དོན་གཅོད་ཐོག་མ་དེ་ནི་རྒན་ལགས་ཆགས་བསྡད་རེད། དེ་དུས་སྐབས་ཀྱི་ད་ལྟ་ཐའེ་ཝན་ནང་ལོགས་ཀྱི་ཨ་ནི་བོད་དོན་རྒྱབ་སྐྱོར་གྱི་གནས་བབ་འགྲོ་ག་འདྲ་ཡོད་ན། ཐའེ་ཝན་ནང་ད་དེ་དུས་གནས་སྟངས་དེ་ག་ཚོད་ཁྱད་མཚར་ཚ་པོ་ཞེ་པོ་ཅིག་རེད། ཨིན་ཇི་སྐད་ལ་ནི་སེན་སི་ཊིབ་ཞེ་པོ་ཅིག་གཟབ་གཟབ་རེ་ཞིག་བྱེད་དགོས་ཡ་ཅིག་གང་ཡིན་ཟེར་ན་གཅིག་ནས་ང་ཚོའི་བོད་པའི་ངོས་ཕྱོགས་ནས་བལྟས་པ་ཡིན་ན་ད་ལྟ་བོད་སོག་ལས་ཁུངས་དང་གཅིག་རྙོག་དྲ་མང་པོ་བྱུང་ར། རེད་རེད། དེའི་དཀའ་ངལ་གཅིག་བྱས། ཚུར་དེ་ཐའེ་ཝན་ཁོ་རང་ཚོ་རྒྱ་ནག་གཞུང་གི་འབྲེལ་བ་གནས་སྟངས་དེ་དཔེ་དོག་པོ་བྱུང་ར། རེད་རེད། དེ་ཡིན་ཙང་ད་ཕ་གིར་འགྲོ་དུས་ག་རེ་བྱས་པ་དེ་བརྟན་པོ་གཟབ་གཟབ་བྱས་ན་མི་ཤེས། ད་ག་ཁོའི་ལས་སླ་མདོག་ཁ་པོ་བྱས་བཞག་ན་འགྲིག་ཡག་ཅིག་རེད་མི་འདུག་བྱས་ཙང་གཅིག་དེ་རེད། གཉིས་དེ་ལས་ཁུངས་སྔས་མ་ནས་བཅད་ཡོད་མ་རེད་པ། ལགས་གཞི་ནས་ཡར་བཙུགས་པའི་བྱུང་དེ་ཆགས་འགྲོ་བ། བྱས་ཙང་དང་པོ་ལས་ཁུངས་ལ་ཕར་འགྲོ་དུས་ཙ་ནས་ཨ་ནི་ང་དང་ད་ཀུན་དགའ་ལགས་དང་ཁོ་རང་ང་རོགས་པ་བཏང་ན་ཨ་ནི་སྐུ་ངོ་ངའི་ཧས་བྷེན་ཌི་སྐུ་ངོ་དང་པོ་དེ་དུས་བཞུགས་ཡོད། སྐུ་གཟུགས་དེ་ཡག་པོ་ཡོད་མ་རེད། ཨ་ནི་སྐུ་ངོ་ང་ཚོ་གསུམ་དང་པོ་ཕར་ཐའེ་ཝན་ཕྱིན། ཐོག་མ་ཅིག་སོ་སོ་སྒེར་ངོས་ནས་ཅིག་དགེ་རྒན་བྱེད་དགོས་བསམ་ནས་ཅིག་བོད་ལ་ཕར་ལོག་བྱས་ཅིག་དགེ་རྒན་བྱེད་དགོས་བསམ་ནས་དེ་འདྲ་ཅིག་དགོངས་ཚུལ་བཞེས། དེ་ནས་དེ་རྗེས་ལ་ཅིག་གཞུང་ཞབས་ནང་ཞུགས་ཏེ་ལོ་50་ལྷག་ཅིག་ད་བཀའ་བློན་དང་ད་གཞུང་གི་ད་ཅིག་ལྷན་ཁང་མང་པོ་ཅིག་ནང་ཕྱག་ལས་གནང་ཡོད་རེད། ད་དེའི་ཁྲོད་ནས་སོ་སོའི་མི་ཚེ་ལ་སྡོམ་ཞིག་བརྒྱབ་ན་ག་འདྲ་རེད་ཞུ་ན། སོ་སོ་ཆེན་པོ་ཡོད་བསམ་གྱི་འདུག་གོ་སྐབས་ཞེ་པོ་ཅིག་རག་པ་རེད་པ། དེ་དུས་སོ་སོའི་ཧ་གོ་གི་མ་དེ་ལས་རེ་ཅིག་མི་དེ་འདྲ་སླེབས་རེད། སོ་སོ་ཡིན་ནའི་ལྷག་བསམ་རྣམ་དག་ལས་ཀ་བྱེད་དུས་ཙམ་ནས་ང་ཐོག་རེ་ཅིག་མཐུན་རྐྱེན་རེ་ཅིག་བྱས་ནས་ཡོང་གི་ཅིག་ནས་བསམ་གྱི་མེད། ད་སོ་སོའི་ཅིག་བྱེད་དགོས་ཡ་ཅིག་རྒྱལ་བ་རིན་པོ་ཆེ་ཞབས་ཞུ་དགོས་ཡ་ཅིག་ཡིན་བསམ་བྱས་དེ་བྱེད་དུས་སེམས་ནང་ད་ཕྱི་རྒྱལ་སྐད་ནི་གོལ་ཡག་པོ་ཅིག་དགོས་རེད་ས་ཟེར་གྱི་འདུག་ཨ། དེའི་སོ་སོའི་དམིགས་ཡུལ་དེ་གསལ་པོ་ཞེ་པོ་ཅིག་དང་པོ་ནས་ཡོད་དུས་ཁོའི་བཀའ་དྲིན་གྱིས་ཅིག་ག་སོང་། དེ་བྱས་ཕྱིན་པ་རེད་པ། བྱས་ཙང་དེ་ད་སྒེར་གྱི་དཀའ་ངལ་འདི་ཏོག་ཙམ་ཏོག་ཙམ་ཡོད་རེད། དཔེར་ན་སྐུ་ངོ་ཡོང་དུས་ནང་ལ་བསྡད་དགོས་དུས་བསྡད་མ་ཐུབ་བྱས་མཚམས་མཚམས་ང་ལས་ཁུངས་འགྲོ་དུས་སྐུ་ངོ་ཕྱི་ལོགས་སྒོ་ལྕགས་བརྒྱབ་ཤོག་ང་ན་གི་གསུང་གི་རེད། དེ་བྱེད་དུས་བློ་བདེ་པོ་ཡོད་མ་རེད་པ། དེ་འདྲ་སོང་དུས་ཏོག་ཙམ་ཏོག་ཙམ་བྱུང་ཡོད་རེད། ཕྲུ་གུ་གཉིས་ཡོད། ཕྲུ་གུ་གཉིས་ཁོ་ཚོའི་སློབ་སྦྱོང་འགྲོ་དུས་ཡང་ཡར་མར་གལ་ཆེའི་ཐོག་ནས་ཡོད་རེད་པ། དེ་ཡོད་རེད་དེ་ཡིན་ནའི་ད་དེ་ཚོ་སུ་མི་གང་ག་ཡོད་རྒྱུ་རེད། དེ་ལས་ཏོག་ཙམ་ད་དེ་ཚོ་བརྩི་ཡ་སུ་མི་འདུག་ཨ། གལ་ཆེ་དེ། རྒྱལ་བ་རིན་པོ་ཆེ་དང་བོད་མིའི་དཀའ་ངལ་ཆེ་གང་ཞིག་ཞུ་ཡ། སོ་སོའི་འཇོན་གྱི་ཡོད་ནའི་མེད་ནའི་གོ་སྐབས་ཡག་པོ་ཞེ་པོ་ཅིག་རག་པ་རེད། སོ་སོ་ངོས་ནས་ད་བློ་ཐག་པ་ཐག་ཆོད། ད་ལྟ་དཔེར་ན་རེད་རྒས་ཡོལ་ཕྱིན་བློ་བདེ་པོ་འདུག་ད་གང་ལས་མི་ཚེ་འཕྲོ་བརླག་ཕྱིན་མ་སོང་བསམ་བསམ་ཞིག་འདི་གོ་སྐབས་གནང་བ་དེ་བཀའ་དྲིན་རེད་པ། རེད་བསམ་གྱི་འདུག་ནས་རྒན་ལགས་མཐའ་མ་དེ་ད་ཅིག་ང་ཚོ་བཙན་བྱོལ་ལ་རྒྱ་ཆེ་ད་ལོ་ངོ་ད་ལོ་60་རུ་ཆགས་བསྡད་ཡོད་རེད། ཨ་ནི་རྒན་ལགས་ཀྱིས་སྐུ་སྒེར་ངོས་ནས་ད་ཅིག་ང་ཚོའི་འདས་པའི་མི་ལོ་60་དེ་ལ་ཅིག་འདང་ཅིག་བརྒྱབ་ཅིག་ཕྱིར་དྲན་འདྲ་བྱས་ན་ཅིག་ད་སྔོན་མ་ཐོག་མའི་གནས་བབ་དང་ད་ལྟའི་གནས་བབ་དང་ད་ནང་བཞིན་རྒྱལ་སྤྱིའི་སྟེང་གི་ཅིག་ཆབ་སྲིད་དང་གང་ཅིའི་ཐོག་ནས་འཕོ་འགྱུར་ཤུགས་ཆེན་པོ་ཞིག་འགྲོ་རེད། ད་དེའི་ཁྲོད་ནས་ང་ཚོ་བཙན་བྱོལ་གྱི་མི་ལོ་60་དེ་ལ་འདང་ཞིག་བརྒྱབ་ན་ཅིག་ཕྱོགས་བསྡོམས་འདྲ་ཞིག་བརྒྱབ་ན་ག་འདྲ་ཡིན་ན་རྒན་ལགས། སྒེར་ཐོག་ནས་འདུག་རྒྱབ་བཤད་རུ་ཞིག་བརྒྱབ་ནས་བལྟས་བསྡད་པ་ཡིན་ན། ང་ཚོས་ཡག་པོ་བྱས་པ་རེད་བསམ་གྱི་འདུག་ད་མཚམས་མཚམས་རྩ་དུ་མ་དེ་ཡོད་རེད་པ། དེ་ཚོ་ད་སུའི་སྤྱི་ཚོགས་སུའི་ནང་ཕྱིན་ནས་ཡོད་རེད་པ། ད་ཡིན་ནའི་ང་ཚོ་སྐྱབས་བཅོལ་མང་པོའི་ནང་ནས་མ་འདྲ་ཅིག་བྱས་བྱས་ད་ལྟ་ ཡོད་མ་རེད་ཟེར་གི་ཟེར་གི་ཞེ་པོ་ཅིག་བཟོ་ཐུབ་ཤག་བསམ་གྱི་འདུག་ཨ་ནི་ཨ་ད་དཔེར་ན་རྒྱ་མིས་དྲིལ་བསྒྲགས་བྱེད་དུས་སྔས་མ་ཨ་ནི་ཁོ་རང་ཚོ་མ་ཡོང་གོང་ལ་བོད་དེ་སྡུག་ཅག་ཡོད་པའི་ཅིག་གནས་ཚུལ་སྡུག་རིང་མི་ཚ་བསྟན་གྱི་ཡོད་རེད་པ། ད་ང་ཚོ་དེ་སྐྱབས་བཅོལ་ལ་ཡིན་དུས་ལག་པ་ཁ་ཐད་འཁྱེར་ཡག་མེད་པའི་ཐོག་ལ་མིའི་ལུང་པ་ཕྱི་རྒྱལ་ཅིག་ལ་སྐད་མ་ཤེས་ཡུལ་མ་ཤེས་ཟེར་ཅིག་ལ་ཡ་གཞི་ནས་རྩ་བ་རེ་ཞིག་བཙུགས་མི་ཡོང་དུས་ད་སློབ་གྲྭ་དང་ཐོན་སྐྱེད་སྤུ་གུ་གཞོན་སྐྱེས་ཡོན་ཏན་ཡོད་མང་པོ་ཅིག་ཡར་ཧྲ་ཐག་ཐག་བཟོ་ཐུབ་རེད། བྱས་ཙང་ད་རྒྱ་མི་ཁོ་རང་ཚོ་ད་ལྟ་བོད་ནང་ལ་བལྟས་པ་ཡིན་ན་དཀའ་ལས་ག་ཚོད་ཡོད་རེད་བ། མཐུན་རྐྱེན་ཁོ་ཚོ་ཡོད་བསྡུར་ཡ་ཡོད་མ་རེད་དེ། ཁོ་ཚོས་ཨ་ད་ག་སོ་གནས་སྟངས་དང་བྱས་ན་ཁོ་ཚོས་ག་ཚོད་བཤད་ནའི་མ་བཤད་ནའི་ང་ཚོ་གོ་སྐབས་རག་ན་ལྷག་ག་མ་ཤི་ཉུང་བ་མེད་པ་བྱེད་ཐུབ་ཀྱི་ཡོད་པ་དེ་གསལ་པོ་རེད། ད་ཁོ་ཚོ་ངོས་ལེན་བྱེད་མཁན་དེ་ཁོ་ཚོས་བྱེད་ཐུབ་ཀྱི་ཡོད་མ་རེད་བ། དེ་སོང་ཙང་དེ་རེད་མ་གཞི་ང་ཚོ་མཐུན་འགྱུར་མེད་པའི་སྒང་ལ་ལས་ཀ་བྱས་བཞག་པ་དེ་དཔེ་ག་སོ་རེད། ནུས་པ་ཐོན་ཤག་བསམ་གྱི་འདུག